པ་ཚོ་སྐུ་ཁམས་བཟང་། འདི་ཨ་རི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་ཡིན། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་ལ་བོད་ཀྱི་ཞིབ་བཏགས་ཀྱི་རིག་གནས་ཀྱི་སྐོར་དང་། དེའི་ཁྱད་ཆོས་ཞེས་བྱ་བའི་དཔེ་དེབ་ཀྱི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། དཔེ་དེབ་དེའི་གླེང་མོལ་གྱི་ཆེད་དུ་འདི་ག་སྒྲ་འཇུག་ཁང་དུ་ངའི་ལས་རོགས་བྱེ་གཞུང་བློ་བཟང་ཚུལ་ཁྲིམས་ལགས་མཉམ་ཞུགས་གནང་གི་ཡོད། བློ་བཟང་ལགས། དེ་རིང་ལས་རིམ་ནང་བསྐྱར་དུ་ཕེབས་པར་དགའ་བསུ་ཞུ་གི་ཡིན། ཐུགས་རྗེ་གནང་། ཐོག་མ་དེ་ཡིན་ན་བོད་ཀྱི་ཞིབ་བཏགས་ཀྱི་རིག་གནས་དང་དེའི་ཁྱད་ཆོས་ངོ་སྤྲོད་ཞེས་བྱ་བའི་དཔེ་དེབ་དེ་ངོ་སྤྲོད་གནང་དང་། ལོ། དེབ་འདི་འདི་རེད་ཤག་འདི་ལ་ཡང་ལེའུ་19་འདུག་19་བྱས། ཨ་ནི་འདི་ནང་ལ་ཡང་ཤོག་གྲངས་139་འདུག་ཡིན་ནའི་འདི་གློག་རྡུལ་གྱི་འཕྲུལ་འཁོར་རེད་བ། ཨི་བུག་ཟེར་འདི་ནང་ལ་མ་གཏོགས་ཅིག་གཞན་དག་དེབ་རང་པར་བརྒྱབ་པ་འདི་འདྲས་མི་འདུག་ཨ་ནི་ཡ་མཚན་པ་ཞིག་ལ་ཡང་དེབ་འདི་འབྲི་མཁན་དེ་སུ་ཡིན་མིན་དེ་འདི་ནང་གསལ་མི་འདུག་ད་རྗེས་ལ་ཡང་ཡར་མར་རྩད་གཅོད་བྱེད་དུས་ཙམ་པ་ལ་ཨ་ནི་ད་ལྟ་སི་ཨེ་ཊལ་ས་སྐྱའི་དགོན་པ་ལ་ཡང་བཞུགས་མཁན་བླ་མ་མིག་དམར་ཟེར། ཡང་ཁོ་རང་ལ་ཡང་སྤྲུལ་སྐུ་ཡེ་ཤེས་ཟེར་ཞུ་གི་འདུག་ཨ་ནི་ཁོ་རང་གི་སྨྱུག་མིང་ལ་ཡང་ཀླུ་སྨྱོན་ཧེ་རུ་ཀ་ཞུ་གི་འདུག་ཨ། ཁོ་རང་གིས་ཨ་ནི་འདི་དེབ་འདི་ཕྱོགས་སྒྲིག་གནང་ཤག་ད་འདི་ང་ད་ལྟ་འདི་ཨ་མི་རི་ཀ་ལ་ཡང་2009་ལོར་སླེབས་པ་རེད་བ། སླེབས་པའི་རྗེས་ལ་ཡང་གཞོན་སྐྱེས་མང་པོ་ཅིག་གིས་ས་སྐྱའི་སྦར་མོ་སྐོར་ལ་ཡང་སྐད་ཆ་དྲི་མཁན་མང་པོ་བྱུང་། ས་སྐྱའི་སྦར་མོ་ཟེར་ག་འདྲ་རེད་ཟེར་བྱས་མི་ཚང་མ་ཤེས་འདོད་རེ་བྱེད། བྱས་ཙང་ངས་ཀྱི་ད་ལོ་རྒྱུས་དེ་སྔ་ཐོས་པ་དེའི་གཅིག་པོ་མ་ཡིན་པ་བྱས་དེབ་དང་འདི་འདྲའི་ནང་ལ་ཡང་ལོ་རྒྱུས་བྲིས་བཞག་རྒྱུ་ཡོད་ན་ཁོ་ཁུངས་བཙན་པ་ཡོང་གི་རེད་བ། བྱས་འདི་འདྲ་སོང་ཙང་ངས་ཀྱི་ད་ལྟ་རྡ་རམ་ས་ལ་ཨ་མྱེས་རྨ་ཆེན་བོད་ཀྱི་རིག་གནས་ཞིབ་འཇུག་ཁང་གི་བསྟི་གནས་ཀྱི་འགན་འཛིན་ཨ་ནི་མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་ལ་ཡང་ཞུས་པ་ཡིན། ཁོ་རང་ལ་ཡང་ཞུ་དུས་ཙང་ཁོ་རང་ང་ལ་ཡང་ཚུར་ལ་ཡང་འདི་ཞིག་བཏང་གནང་ཤག་དཔྱད་རྩོམ་ཞིག་བཏང་གནང་ཤག་དཔྱད་རྩོམ་འདི་1989་ལོ་ལ་ཡང་ད་ལྟ་མིག་དམར་དབང་འདུས་ལགས་ཟེར་མཁན་ཅིག་གིས་བོད་ནང་ལ་ཡང་བོད་ལྗོངས་ད་ལྟ་ལྷ་ས་ནས་བོད་ལྗོངས་རིག་གནས་ཟེར་ཅིག་ཞིབ་འཇུག་བྱས་པ་འདིའི་ནང་ལ་ཡང་ཁོ་རང་གིས་ས་སྐྱ་སྦར་མོའི་གི་བྱུང་རིམ་དང་ཨ་ནི་ལོ་རྒྱུས་དེ་འདྲའི་ཕྱོགས་བསྡུས་བྱས་པ་ཅིག་བཏོན་གནང་འདུག་ཨ། འདི་ཨ་ནི་95འི་ལོ་ལ་ཡང་ད་ལྟ་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་བུད་མེད་ཀྱི་ད་ལྟ་དུས་དེབ་ཅིག་བཏོན་གནང་བ་རེད། གཡུ་མཚོ་ཟེར་ཅིག་འདིའི་གི་འདོན་ཐེངས་ནང་ལ་ཡང་འདིའི་པར་ལོག་བསྐྱོན། ཨ་ནི་དེ་ལ་ཡང་མཆན་བཀོད། ཨ་ནི་ལྷག་པར་དུ་ད་ལྟ་འཚོ་བཞུགས་ད་སྐྱབས་མགོན་འདབ་འབྲུག་རྡོ་རྗེ་འཆང་ལ་ཡང་བཀའ་འཁྲོལ་ཞུས། གནང་བ་ཞུས་རྗེས་ཨ་ནི་འདི་བཏོན་གནང་འདུག་ཨ། འདི་ཁོ་རང་འདི་ནང་བསྐུར་གནང་ཤག་ང་ལ་ཡང་། འདི་དང་ད་ལྟ་བླ་མ་མིག་དམར་ལགས་བཏོན་པ་དེ་ཧ་ལམ་ད་གཅིག་པ་འདྲ་པོ་ཞིག་རེད་ཤག་ས་སྐྱ་སྦར་མོ་ཐོག་མར་བྱུང་སྟངས་དེ་ག་འདྲ་རེད་འདུག་ད་འདི་ཡི་འདི་རེད། དུས་རབས་མ་སོང་ད་རབ་བྱུང་8་པའི་ནང་ལ་ཡ་ད་ལྟ་ང་ཚོ་གཙང་རྩེ་གདོང་ཟེར་ཅིག་གདན་ས་འོག་གཙང་རྩེ་གདོང་ཟེར་ཅིག་ས་སྐྱའི་གི་ད་ཆོས་གཞིས། འདི་ལ་ཡ་ཨ་ནི་1457་ལོ་ལ་ཡ་སྔགས་འཆང་ཆེན་མོ་ཨ་ནི་ཀུན་དགའ་རིན་ཆེན་སྐུ་འཁྲུངས་པ་རེད་བ། སྐུ་འཁྲུངས། འདི་ནས་ཨ་ནི་ས་སྐྱ་ལ་ཡ་སྐབས་དེ་དུས་ཙམ་པ་ལ་ཡ་ད་ག་སོ་རེད། གཡས་གཡོན་གྱི་དཔོན་པོ་དེ་ཚོས་ཐུབ་ཚོད་རེ་ཞུ་ད་ཆ་ས་ཆ་ཞེ་པོ་ཅིག་ཉམས་ཆག་ནས་བས་ཁོ་ར་ད་བས་ས་སྐྱ་བསྟན་པ་བས་སྟོང་ལོ་སྟོང་ལོ་བྱས་བྱས་བས་བརླག་ཡག་ཉེན་ཁའི་ཚབ་ལ་ཨ་ནི་སྔགས་འཆང་ཆེན་མོ་ཡར་རྩེ་གདོང་ནས་ཡར་གདན་འདྲེན་ཞུས་བྱས་ད་ས་སྐྱ་ཡར་ཉམས་གསོ་དང་བསྟན་པ་ཡར་སླར་གསོ་ཡོང་ཡ་ལ་ཡར་ཕེབས་པ་རེད། ཡར་ཕེབས་ནས་ཡི་གེ་ལ་ཡ་ད་ས་སྐྱའི་གནས་སྟངས་འདི་གའི་གཟིགས་དུས་ཙམ་པ་ལ་ཡ་ཁོ་རང་ད་ག་སོ་ད་འདི་ད་ངས་ཀྱི་ཡོང་ས་མ་རེད་དགོངས་བྱས་རྩེ་གདོང་ལ་མར་ལོག་ཕེབས་འགྲོ་སྐབས་ལ་ཨ་ནི་ནམ་མཁའ་ནས་ཨ་ནི་གོང་མ་ལྔ་གི་སྒྲ་བྱོན་བྱས་ད་བུ་ཁྱེད་རང་པས་ཁོ་ར་འདི་འདྲས་སེམས་ཤུགས་མ་ཆག་ཨ་ནི་བསྟན་པ་སླར་གསོ་ཡོང་ཡ་དེ་སྐལ་བ་དེ་ཁྱེད་རང་ལ་ཡོད། ཨ་ནི་འདི་ལ་ཡ་གྲོགས་འཕྲིན་ལས་འདི་ཨ་ནི་པས་གོང་མ་ལྔ་ཁོང་ཚོས་ཀྱི་གནང་གི་ཡིན་ཟེར་གསུངས་བྱས་ཨ་ནི་གཞི་ནས་ཐུགས་རུས་བསྐྱེད་ནས་ད་ས་སྐྱའི་བསྟན་པ་ཉམས་གསོ་གནང་ཡ་ལ་ཡ་ཐུགས་ཁུར་བསྐྱེད། དེའི་སྐབས་དེ་ལ་ཡ་ད་བོད་སིལ་བུ་ཐོབ་པའི་བཟོ་འདྲ་བྱས་ཨ་ནི་ལུང་ཆུང་རེ་ལ་དཔོན་ཆུང་རེ་ཟེར་དེ་འདྲ་ཡོད་རེད་བ། དེ་འདྲས་བྱས་བྱས་སྡེ་པ་ལྷ་ཁང་པ་བྱས་ལྷ་ས་རྫོང་པ་བྱས་ཨ་ནི་སྐྱེ་རེས་ཟེར་གསུམ། དཔོན་པོ་གསུམ་ཡོད་པ་འདྲ་དེ་གཡས་གཡོན་ལ་ཡ། ཁོང་ཚོས་ཀྱི་ད་པའི་ས་སྐྱ་ལ་ཡ་ཐུབ་ཚོད་བཏང་ཨ་ནི་ས་སྐྱ་ཟ་ཡག་གི་པའི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་ས་རེད། བྱས་བྱས་མཐའ་མ་འདྲ་པོ་དེ་ཨ་ནི་ཁོང་ཚོས་ཀྱི་ད་སྔགས་འཆང་ཆེན་པོ་ཨ་ནི་བཀྲོངས་པ་ཡིན་ན་ཨ་ནི་དེ་ནས་བྱས་ཨ་ནི་ས་སྐྱའི་གདུང་རྒྱུད་དེ་ཆད་འགྲོ་གི་ཡོད་རེད་བ། བྱས་ཙང་སྔགས་འཆང་ཆེན་པོ་བཀྲོངས་ཡ་ཡིན་པ་དེ་ཧ་གོ་བྱས་ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ། དེ་ཟམ་སྣེ་ཟེར་ཅིག་ད་ལྟ་འདི་མི་ཚང་ཡོད་པ་རེད། ས་སྐྱའི་གི་ད་ལྟ་ཉེ་འཁོར་ལ་ཡ། ཁོ་ཚོས་ཟམ་སྣ་ཡིན་ན་ཟེར་གི་འདུག་འགྲེང་བུ་དེ་མ་བརྒྱབ་བྱས། དེའི་ཟམ་སྣེ་གི་ཨ་ནི་སྐུ་ཞབས་ཅིག་ད་ལྟ་ས་སྐྱའི་ལྷ་ཁང་ཆེན་མོའི་ནང་ལ་ཡ། ག་སོ་སློབ་དཔོན་རབ་འབྱམས་པ་བསོད་ནམས་འོད་ཟེར་ཟེར་ཞིག་འདུག་ཁོ་རང་སྔགས་འཆང་ཆེན་མོ་འདྲ་པོ་རེ་ཡོད་པ་འདྲ་བ་འདུག་ཨ། བྱས་ཙང་ཨ་ནི་སྔགས་འཆང་ཆེན་མོ་གི་ཨ་ནི་ཆས་གོས་དང་ཅིག་ཡོད་རེད་བ། དེ་ས་ཞུ་དང་དེ་གའི་ཚང་མ་ལ་གཡོགས་ནས་ཡ་གི་ཁྲི་ལ་ཡ་བཞག་ན་སྔགས་འཆང་ཆེན་མོ་ཞབས་དགེ་སྡིངས་ཟེར་དེ་ལ་ཡ་ཕེབས་ཤག་ཡ། ཤབ་དགེ་སྡིངས་ཟེར་ན་ད་ལྟ་རྒྱལ་བ་སྐུ་ཕྲེང་དང་པོ་འཁྲུངས་ས་འབྱོར་བ་འོ་འདི་རེད། དེ་ཕེབས་བྱས་ཨ་ནི་ཁོང་ཚོ་སྡེ་པ་ལྷ་ཁང་དང་ལྷ་ས་རྫོང་པ་ཁོང་ཚོས་ཀྱི་ད་རྦད་དེ་ཁོ་རང་སྔགས་འཆང་ཆེན་པོ་ཡིན་ཤག་ར་བྱས་བྱས་ཨ་ནི་ཡིན་ན་མར་དེ་ག་ས་རུ་འདུ་ཁང་ནང་ནས་མར་ཁྲིད་ནས་མར་དྲུད་བྱས་ཨ་ནི་ཕྱི་ལོགས་ལ་ཡ་ས་སྐྱ་ལྷ་ཁང་ཆེན་མོའི་གི་རྡོ་གཅལ་དེ་ལ་ཀ་བ་ཅིག་ཡོད་རེད། ཀ་བ་དེ་ལ་ཡ་བསྡམས་བྱས་ཨ་ནི་མདའ་བརྒྱབ་བཀྲོངས་འདུག་ཨ། མདའ་བརྒྱབ་བཀྲོངས་དུས་ཙམ་པ་ལ་ཡ་ཁོ་རང་གི་ད་འཛམ་གླིང་ག་སོ་རེད་ད། སུམ་གཉིས་ལ་ཡ་ཨ་ནི་དཔེ་དབང་བའི་ག་སོ་རེད་འདི་འདྲས་ཀྱི་དཔེ་མཐུ་དང་ནུས་པ་བྱས་བྱས་ཨ་ནི་དཔེ་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཀྱི་ཡིན་ཟེར་ཅིག་སྨོན་ལམ་རྒྱབ་པའི་སྐབས་དེ་ལ་ཡ་ད་བདག་གི་ན་ཟུག་ཡིན་ན་གང་ཡིན་ན་ཨ་ནི་འཛམ་གླིང་སུམ་ཆ་གཉིས་བཟང་ངན་ཡིན་ཅིག་སྐྱེས་པ་ཤོག་ཟེར་བྱས་ཁོ་རང་སྨོན་ལམ་ལོག་པ་ཞིག་བསྐྱོན་གནང་འདུག་བ། དེ་བསྐྱོན་ནས་ཟིན་པ་དེ་སྔགས་འཆང་ཆེན་མོ་གིས་མཁྱེན་བྱས་ལམ་སང་ཁོ་འདྲ་བོ་ཅིག་བཏུལ་མཁན་ང་འདྲ་བོ་ཞིག་སྐྱེས་པ་ཤོག་ཟེར་བྱས་སྨོན་ལམ་བསྐྱོན་པ་རེད་ཟེར་གྱི་འདུག་གང་ལྟར་འདིའི་རྗེས་ལ་ཡ་ད་དུས་རབས་ཟེར་ནས་རབ་བྱུང་10པའི་ནང་ལ་ཨ་ནི་གཞི་ནས་ཁམས་འབའ་ཟེར་གྱི་ཡོད་རེད་བ། ང་ཚོ་ད་ལྟ་འབའ་ལི་ཐང་ཟེར་གྱི་ཡོད་བ། ལི་ཐང་དང་འབའ་ཁ་ཁ་རེད། མི་མང་པོ་ཅིག་གཅིག་པར་ཟེར་གྱི་འདུག་བ། འོ། འབའ་ལ་ཡ་ཨ་ནི་ད་ལྟ་འབའ་ནམ་མཁའ་སྒྲོལ་མ་ཟེར་གསོན་འདྲེ་མ་ཞིག་བྱུང་རྗེས་འདི་གིས་ད་རྦད་ཁོ་རང་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཞེ་པོ་ཞིག་སྐྱེལ་བྱས། ཨ་ནི་འདི་དུས་ཙམ་པ་ལ་ཡ་ཨ་ནི་སྔགས་འཆང་ཆེན་མོའི་སྲས་ཀྱི་སྲས་རེད། སྒྲ་ཆེན་མཐུ་སྟོབས་དབང་ཕྱུག་ཟེར་དེ་ཨ་ནི་ཁམས་ལ་མར་ཕེབས་པའི་སྐབས་ལ་ཨ་ནི་ཁོ་རང་ལ་ཡ་བཏུལ་རོགས་བྱེད་གསུངས་དུས་ཙང་ཨ་ནི་ཁོ་རང་གིས་ད་ཐབས་ཤེས་རྦད་ཁོ་རང་ད་ཞི་དྲག་གཉིས་ཀྱི་ཐབས་ཤེས་གནང་བྱས་མཐའ་མ་འདྲ་པོ་དེ་ཨ་ནི་དབུས་ལ་ཡ་ཁྲིད་ཕེབས་པ་འདྲ། ཁྲིད་ཕེབས་བྱས་ད་ལྟ་ངམ་རིང་རྫོང་དེ་ལ་ཡ་གཙང་ཡུལ་ཆེན་ཟེར་ཡོད་རེད། དེ་ལ་ཡ་ས་སྐྱའི་སྒོམ་ཁང་ཡོད་རེད། དེ་ཕེབས་དུས་ཙམ་པ་ལ་ཡ་འབའ་ནམ་མཁའ་སྒྲོལ་མ་དེ་ཕལ་ཆེར་དེ་དུས་ཙམ་པ་དེ་གྲོངས་མ་འགྲོ། གྲོངས་དུས་ཙམ་པ་ལ་ཡ་གྲོངས་པ་དང་ལམ་སང་དང་ཁོ་རང་གི་ད་ལྟ་པགས་པ་ཡོད་རེད་བ། མི་པགས་འདི་ཞལ་འབག་བཟོས་ན་ཨ་ནི་ཞལ་འབག་བཟོས་ནས་འདིའི་སྒང་ལ་ཨ་ནི་ཁ་སོར་སྤྱི་བོའི་སྒང་ལ་ཡ་རྡོ་རྗེ་བཞག་གནང་བྱས་ཨ་ནི་སྔར་གྱི་ཨ་ནི་ཡབ་མེས་ཨ་ནི་སྔགས་འཆང་ཆེན་མོའི་གི་ཨ་ནི་དམ་ཚིག་དང་ཨ་ནི་ད་ག་ནང་བཞིན་ཁྱེད་རང་གི་སྨོན་ལམ་ལོག་པ་དེ་གས་བརྒྱབ་པ་དེ་གས་དེ་ཚང་མ་དྲན་བྱས་ད་ནས་བཟུང་ཨ་ནི་སྒྲ་ཆེན་མཐུ་སྟོབས་དབང་ཕྱུག་གི་གདུང་རྒྱུད་དུ་བྱས་པའི་ས་སྐྱའི་བསྟན་པ་སྲུང་དགོས་རེད་ཟེར་བྱས་བཀའ་བསྒོས་གནང་ནས་ཨ་ནི་ད་ལྟ་ད་ས་སྐྱའི་སྲུང་མ་གཙོ་བོ་དེ་གུར་གྱི་མགོན་པོ་རེད་བ། གུར་གྱི་མགོན་པོའི་འོག་ལ་ཡང་མ་མོ་100ཡོད་ཟེར་གོ་རེད། ད་མ་མོ་100ནང་ནས་གཙོ་བོ་དེ་སི་སྐྱིད་ཟེར་གྱི་ཡོད་རེད། ད་ཁོ་ཚོ་ཁ་ནས་ཧྲི་སྐྱིད་ལབ་ཀྱི་འདུག་ཨ། ག་ཟེར་ང་ཚོས་སི་ཏཱ་ལ་ཧྲི་ཏཱ་ལབ་ཀྱི་འདུག་ཨ། འོ་འདི་ནང་བཞིན་བྱས་ཧྲི་སྐྱིད་ལབ་ཀྱི་འདུག་ཨ། ཁོ་རང་གི་འཁོར་འོག་ལ་ཨ་ནི་འབའ་མོ་དེ་བཞག་གནང་བྱས་ཨ་ནི་གཞི་ནས་ད་སྲུང་མ་ལ་ཡ་བསྐོས་གནང་བ་རེད། བྱས་ཙང་ས་སྐྱའི་འབའ་མོ་ཟེར་དུས་མི་དེ་ཚོས་ཁ་སོ་བདུད་མོ་འདྲ་པོ་ཞིག་ཞེད་སྣང་ཚ་པོ་ཞིག་བརྩི་གི་འདུག་འདི་འདྲ་མ་རེད། ད་སྲུང་མ་རང་ངོ་བོའི་ཐོག་ནས་རེད། ད་མཐུ་དང་ནུས་པ་ཡོད་རྒྱུ་གི་བླ་མ་ཞིག་གིས་བཏུལ་བཞག་རྒྱུ་གི་བུད་མེད་ཅིག་ཆགས་ཀྱི་ཡོད་རེད་བ། རེད་རེད། ཨ་ནི་ས་སྐྱ་འབའ་མོ་ག་ཚོད་ཡོད་རེད། ད་འབའ་མོ་ད་ལྟ་འདི་འབའ་ནམ་མཁའ་སྒྲོལ་མ་འདི་དང་པོ་བྱུང་བ་རེད་བ། དེའི་རྗེས་ལ་ཨ་ནི་ཕལ་ཆེར་དབང་འདུས་སྙིང་པོ་ཁྲི་ཆེན་དབང་འདུས་སྙིང་པོ་ཡིན་པས་འདི་གི་ཤངས་རྣམ་གླིང་ཟེར་ཡོད་རེད་བ། ད་ལྟ་ཤངས་ནས་ཨ་ནི་རྡོ་རྗེ་བུ་ཁྲིད་ཡང་དེ་བཏུལ་གནང་བྱས་ཨ་ནི་ད་ལྟ་ཧྲི་སྐྱིད་ཀྱི་ཡང་འཁོར་ལ་ཡར་བཞག་བྱས་ཨ་ནི་ཤངས་མོ་རྡོ་རྗེ་བུ་ཁྲིད་ཟེར་གཅིག་བྱུང་བ་རེད། དེ་ནས་ད་ལྟ་ང་ཚོའི་མི་ཐོག་གི་མི་ཐོག་གོང་མ་འདི་གི་ད་ཡོངས་གྲགས་ཧ་གོ་གི་རེད། ད་ལྟ་འདི་རྫ་ལས་དཔལ་འཛོམས་ཟེར་གཅིག་དང་བྲག་དམར་ཆུ་སྐྱེས་ཟེར་གཉིས། ཨ་ནི་ཁོ་གཉིས་གཉིས་འབྲོག་པ་ལ་ཡ་འབྲོག་པ་ས་ལ་ཡ་ད་ག་ཚོད་འོ་མ་བཞོ་གི་ཡོད་ས་རེད་པ། དེ་དུས་ཙམ་པ་ལ་ཡ་ས་སྐྱའི་མདོས་ཆེན་ཟེར་ཏེ་འབའ་མོའི་གི་འཆམ་འཁྲབ་ཡ་དེ་འདི་སྐབས་ལ་ཡ་ཤ་ཅིག་བསྡུ་གི་ཡོད་རེད་ད། ཤ་བསྡུ་ཟེར་ན་ཤ་སྐྲག་གི་ཡོད་རེད་ད། ཤ་ཅིག་སྐྲག་པའི་སྐབས་ལ་ཡ་འདིའི་སྐབས་ལ་ཡ་ཨ་ནི་ཁོ་རང་ཚོའི་དྲི་མ་འདྲ་པོ་ཧ་གོ་བས་ན་དཔེ་ཡིན་ན་མ་དཔེ་ཁོ་རང་འོ་མ་བཞོ་སའི་གི་ཟོམ་དེ་ཚོ་དང་ཚང་མ་མཉམ་དུ་འཁྱེར་ནས་དཔེ་འཆམ་རྒྱག་གི་རྒྱག་གི་ཡོང་བྱས་ཨ་ནི་ས་སྐྱའི་མདོས་ཆེན་སྐབས་ལ་ཡ་འབའ་མོའི་འཆམ་འདྲ་འདྲ་བརྒྱབ་བྱས་འདི་འདྲ་བྱས་ནས་དེ་དུས་ཙམ་པ་ལ་ཡ་བཏུལ་གནང་བྱས་གཉིས་བྱུང་བ་རེད། ད་མཐའ་མ་དེ་ད་ང་ཚོའི་དྲན་ཐོག་ལ་ཡ་ད་མཐའ་མ་འདྲ་བོ་དེ་1946ལོ་ལ་ཡ་ཨ་ནི་ད་ལྟ་ཡར་འབྲོག་སྣ་དཀར་རྩེ་ཟེར་དེ་ནས་ཨ་ནི་ད་ལྟ་ཡར་འབྲོག་རྨོ་མོ་ཟེར་ཞིག་འདུག་ཁོ་རང་གི་དེ་ག་སོ་རེད་ད། བཏུལ་བ་ད་མཐའ་མ་འདྲ་བོ་དེ་ད་བཏུལ་བ་དེ་འདི་རེད་ཤག་ག་སོ་རེད་ད། འབའ་མོ་བཏུལ་བ་འབྱོར་བ་ད་འབའ་མོའི་ཁོངས་ལ་ཡར་བཙུགས་ནས་བཏུལ་བ་དེ་མཐའ་མ་འདྲ་བོ་དེ་ད་ཁོ་རང་ཆགས་ཀྱི་འདུག་ཁ་སང་ཡར་འབྲོག་རྨོ་མོ་ཟེར་ནོ། ད་ས་སྐྱ་འབའ་མོ་ལྔ་ཡོད་རེད། ཨ་ནི་འབའ་མོ་ཟེར་ཡ་དེ་ད་ནི་འབའ་ཐང་ནས་ཡོང་པ་ཡིན་ཙང་ཐོག་མར་གྱི་འབའ་མོ་དེ་འབའ་ཐང་ནས་ཡོང་བ་ཡིན་ཙང་འོ་འབའ་འབའ་ཟེར་ཡ་དེ་ལབ་ཀྱི་ཡོད་རེད། ཡང་འབའ་གོན་ཡ་གི་འབའ་དེ་ཟེར་གྱི་ཡོད་རེད། ག་འདྲ་རེད། དག་ཆ་ག་འདྲ་རེད། ད་འདི་ འདི་དང་ཡང་འབའ་མོ་ཡི་བར་འབྲེལ་བ་དེ་མཐུད་ཐུབ་ཀྱི་ཡོད་རེད་བ། ཉི་མ་ད་ལྟ་འདི་ངའི་ཨ་ཁུ་ལགས་གསུངས་པས་ན་ཨ་ནི་དང་པོ་འདི་འབའ་ནམ་མཁའ་སྒྲོལ་མ་བྱུང་ས་འདི་འབའ་ནས་རེད། བྱས་ཙང་ཨ་ནི་འབའ་མོ་ཟེར་འདི་འབའ་གི་འོ་འབའ་འབའ་ཟེར་ཡོད་རེད་པ། འདིའི་གི་མོ་ཟེར་དགོས་རེད་གསུངས་འདུག་ཕྱིས་སུ་ད་ལྟ་འདི་ཉམས་ཞིབ་བྱས་པའི་སྐབས་ལ་ཡ་ད་ལྟ་དེབ་དང་དེ་ཚོ་མང་པོ་ཅིག་ནང་ལ་འོ་འབའ་ག་འབའ་འབའ་རང་བྲིས་འདུག་ཨ། བྱས་ཙང་ད་འབའ་ལ་ཡ་ཕོ་དང་མོ་འདི་འདྲའི་དེ་ཕལ་ཆེར་ཡོད་ཀྱི་མ་རེད། ཨོ་འབའ་འབའ་འབའ་མོ་ཟེར་དེ་ཁམས་འབའ་གི་མོ་ཟེར་གྱི་རེད་བསམ་སོང་། རྗེས་ལ་ཡ་ངའི་གི་ད་ལྟ་ཚ་བོ་གཅིག་བོད་ནས་ཚུར་སླེབས་བྱས་རྩེ་གདོང་ནས་གྲྭ་པ་རེད། ཁོ་ཚོ་ཕ་གིར་འཆམ་རྒྱག་དུས་ཙམ་པ་ལ་ཡ་འབའ་ཕོ་དང་མོ་འདུག་ས་ཁོ། འབའ་ལ་ཡ་ཕོ་དང་མོ་འདུག་དེ་ཟེར་དུས་ཙམ་པ་ཡང་དེ་ཡོད་པ་ཡིན་ན་ཨ་ནི་འབའ་མོ་དེ་ཨོ་འབའ་ག་འབའ་དེ་གོ་དགོས་ཀྱི་རེད་བ། དེའི་སྒང་ལ་ཨ་ནི་ད་ལྟ་དེ་འབའ་མོ་ནམ་མཁའ་སྒྲོལ་མ་དེ་གི་ག་སོ་རེད། ད་པགས་པ་དེ་རྗེས་ལ་འབའ་བཟོས་པ་རེད་བ། འབའ་བཟོས་བྱས་ཨ་ནི་དེ་ལ་ཡ་བཀའ་བསྒོ་གནང་ཙང་ཨ་ནི་འབའ་མོ་ཟེར། ཨོ་འབའ་ག་འབའ། གང་ཡིན་ཟེར་ན་ས་སྐྱའི་གི་ད་ལྟ་མདོས་ཆེན་སྐབས་ལ་ཡ་འབའ་མོའི་གི་འཆམ་མ་འཁྲབ་སྔོན་ལ་ཡ་ཉི་མ་གཅིག་གོང་ལ་ཡ་ངམ་རིམ་ནས་ད་ལྟ་འདི་འབའ་མོའི་གི་ད་ལྟ་ཞལ་འབག་དེ་ད་སྒམ་ལྕགས་སྒམ་ནང་ལ་ཡ་བཅུག་བཞག་རེད་བ། འདི་མར་གདན་འདྲེན་ཞུས་རྗེས་ཟམ་སྣེ་ཟེར་དེ་ཁོ་རང་གི་ད་ལྟ་སྔོན་མ་སློབ་དཔོན་བསོད་ནམས་འོད་ཟེར་གྱི་མི་ཚང་ཅིག་ཡོད་རེད་བ། འདི་ནང་ལ་དགོང་དག་གཅིག་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་འདུག་ཨ། བཞག་དུས་ཙམ་པ་ལ་ཨ་ནི་དཔེ་དག་སྒྲ་ཏིག་སྒྲ་དང་ཨ་ནི་དཔེ་ཀི་ཤ་རྒྱབ་པ་དང་འདི་འདྲ་མང་པོ་ཡོང་གི་རེད་ས། ཨ་ནི་སང་ཉིན་མདོས་ཆེན་སྐབས་ལ་ཡ་ཨ་ནི་ཕར་འཆམ་རྒྱབ་ས་དེ་ཕར་དབོར་བྱས་ཨ་ནི་ཕ་གི་ཞལ་འབག་དེ་འཆམ་རྒྱབ། ཨ་ནི་འདི་ནང་བླུགས། ཡང་དགོང་དག་ཅིག་ཕ་གིར་བཞག་ཨ་ནི་འདི་ནས་འདི་སང་ཉིན་དེ་ཨ་ནི་ཕར་ག་སོ་རེད་དེ་གཅུང་ཡུལ་ཆེན་ལ་ཡ་ད་ལྟ་ངམ་རིང་གི་གོང་ཁང་ཅིག་ཡོད་རེད་བ། དེ་ལ་ཕར་དབོར་དགོས་རེད་ས། བྱས་ཙང་འདི་ཟེར་དུས་ཙམ་པ་ལ་ཡ་འདི་ཟམ་སྣེ་ཟེར་དེ་ལ་ཡ་ད་ལྟ་བོད་མ་ཤོར་བར་དུ་ལ་ཡ་ཁོ་ཚོའི་མི་ཚང་དེ་ལ་ཡ་ལྷ་ཁང་ཆེན་མོའི་ནང་ལ་ཡ་ད་གྲྭ་པ་དེ་ཚོ་ལ་སྐུ་འགྱེད་བརྒྱབ་པ་དང་ཨ་ནི་ལྷ་ས་སྐྱའི་གི་ཁྲལ་འུ་ལག་བསྡུ་ཡས་དེ་ཚང་མ་ལོ་ཁོ་ཚོ་ལ་མེད་པ་བྱས་དེ་འདྲས་ཀྱི་ཐོབ་ཐང་དེ་ཚོ་དཔེ་རག་གི་འདུག་ཨ། ཨ་ནི་ང་འདི་བར་སྐད་ཆ་འདི་དྲི་འདོད་བྱུང་། ད་ལྟ་ས་སྐྱའི་འབའ་མོའི་འཆམ་རྒྱབ་ཡས་དེ་ལུགས་སྲོལ་དེ་ད་ལྟ་ཡིན་ནའི་འདུག་སེ་གསོན་པོ་བསྡད་ཡོད་ན་ག་འདྲས་ཡིན་ནོ། ད་ད་ལྟ་ད་ཕལ་ཆེར་ཡོད་ས་མ་རེད། ད་ལྟ་དེ་ཕལ་ཆེར་ད་འཆམ་རྒྱག་མཁན་ཨ་ཡོད། ཡིན་ནའི་ཞལ་འབག་དེ་ཚོ་ད་མང་པོ་བཞུགས་ཡོད་རེད་བ། ལོ་ད་འབའ་དེ་བརྟེན་ནས་འབའ་མོ་ཟེར་ལབ་དགོས་ར། རེད་ཡང་རེད་ནམ་རྒྱུན་རེད་སྤྱི་ཚོགས་ནང་ལ་འབའ་མོ་ཟེར་དུས་ཡང་སྐྱེ་དམན་ཁ་ཤས་ལ་སྡུག་པ་བྱས་ནས་ལབ་ཀྱི་ཡོད་རེད་ཚིག་དེ། ཡིན་ནའི་བྱས་ཙང་ད་དེ་དོན་ལ་དེ་འདྲའི་གནས་ཡོད་རེད་བས། དེ་མ་རེད། བྱས་ཙང་ད་དེ་misunderstanding རེད་བ། གོ་ནོར་ཐེབས་ཀྱི། འབའ་མོ་མཚམས་མཚམས་ཨ་ནི་དཔེ་ལྕགས་ཐག་གྲོལ་བྱས་སྒམ་ནང་ནས་ཤོར་འགྲོ་གི་ཡོད་ས་རེད། ཤོར་དུས་ཙམ་པ་ལ་ཨ་ནི་ས་སྐྱའི་གི་ད་ལྟ་དེ་ད་ཁྲི་འཛིན་སུ་ཡིན་ན་འདི་གི་ཨ་ནི་སྡེ་པ་གཞུང་ལ་ཡང་སྙན་ཞུ་བརྒྱབ་བྱས་ཨ་ནི་འབའ་མོ་ཤོར་བཞག་བྱས་ཙང་ཨ་ནི་དཔེ་མི་མང་དེ་ཚོས་ཨ་ནི་དཔེ་ཅ་ལག་སྙིང་རྗེ་པོ་དེ་འདྲའི་ལམ་ཁ་ལུས་ན་མ་སྒྲུག་ཞོགས་ཀས་སྔ་པོ་སྔ་པོ་མ་འགྲོ། དགོང་དག་ཕྱི་པོ་ཕྱི་པོ་མ་བསྡད། བུད་མེད་མཛེས་མ་འདྲ་པོ་དེ་འདྲ་ཐུག་ན་དེ་ཚོ་ལ་ཡ་མ་བྱེད་ཟེར་འདི་འདྲས་ཟེར་བྱས་ཡར་སྙན་ཞུ་བཏང་བྱས་ཨ་ནི་ལྷ་ས་ནས་ཨ་ནི་དཔེ་རྫོང་གཞིས་ཁག་ཚང་མ་ལོག་ལ་ཡ་འདི་བཀའ་རྒྱ་འདི་བསྒྲགས་བྱས། ཨ་ནི་འདི་གི་མི་ཚང་མ་ཞེད་སྣང་བྱས་ད་འབའ་མོ་ཟེར་དུས་ཙམ་པས་སྡུག་པ་འདྲ་པོ་ཅིག་ད་ཞེ་པོ་ཅིག་བརྩི་གི་ཡོད་རེད་པ། འདི་འདྲ་ཡིན་པ་རེད། གཞན་དངོས་གནས་བཤད་ན་འདི་སྲུང་མ་རེད་པ། ལགས། དེ་ནས་ད་ས་སྐྱ་འབའ་མོ་དང་ས་སྐྱ་འཁོན་གདུང་རྣམ་པ་ལ་ག་འདྲས་ཞིག་གཟིགས་ཀྱི་ཡོད་རེད་ཁོང་རྣམ་པས། ད་འདི་ཡི་ལོ་རྒྱུས་ནང་ལ་ཡ་ད་དེ་སྔ་དེ་འདྲའི་གཟིགས་པ་དེ་འདྲའི་ད་གྲོགས་འཕྲིན་ལས་གནང་པ་ད་དེ་འདྲ་མང་པོ་བྱུང་ཡོད་རེད། ད་དེ་ཚོ་དེ་ཞུ་མ་དགོས་བྱས། ད་ད་ལྟ་ང་ཚོ་ཕྱིས་སུ་རང་ལ་ཡ་ཞུས་པ་ཡིན་ན་ད་ལྟ་ཕུན་ཚོགས་ཕོ་བྲང་བདག་ཆེན་དྲག་ཤུལ་ད་དེ་འཇིགས་བྲལ་བདག་ཆེན་དང་ཁོང་ཚོ་འཁོར་དེ་ཡས་དེ། 1951 ལོར་ཁམས་ལ་ཕེབས་པ་རེད་བ། ས་སྐྱ་ནས་ཁམས་ལ་ཕེབས་དུས་ཙམ་པ་ལ་ཡ་ནག་ཆུ་བརྒྱུད་བྱས་ཨ་ནི་ལ་བརྒྱབ་བྱས་ཨ་ནི་མར་ག་སོ་རེད་དེ་ནང་ཆེན་ལ་ཕེབས་པ་རེད། ནང་ཆེན་ནས་སྒ་པ་བྱས་སྒ་པ་ནས་སྡེ་དགེ་ལ་འདུག་སེ་ཕེབས་པ་རེད་བ། བྱས་ཙང་ད་ནག་ཆུ་བརྒལ་དུས་ཙམ་པ་ལ་ད་ལ་མཐོ་པོ་ཅིག་སྒང་ལ་ཡ་གངས་ཅིག་བརྒྱབ་བཞག་དུས་ཙམ་ད་ཁྱོན་ནས་དཔེ་གཡས་གཡོན་ག་པར་བལྟས་ནས་དཔེ་གངས་དཀར་པོ་རྐྱང་བྱས་ས་ཆ་ག་པར་འགྲོ་དགོས་ཡོད་མེད་རྒྱུན་ནས་ཧ་མ་གོ་སྐབས་ལ་ཡ་ཨ་ནི་དཔེ་ད་འབའ་མོ་ལ་ཡ་གསོལ་ཁ་བཏང་བྱས་ཨ་ནི། ད་ལྟ་ངའི་གི་སྐྱེ་དམན་གྱི་ཨ་མ་ལགས་དེ་ཁོ་ཚོ་མཉམ་དུ་ཡོད་རེད་པ། ཁོ་རང་གསུང་གི་འདུག་རྒྱང་རིང་པོ་ཅིག་ནས་ལ་ཡ་བུད་མེད་ཅིག་གིས་ལག་པ་གཡུག་གི་ས་ཤོག་ཨ་ནི་འདི་གཞི་བཟུང་བྱས་ཕྱིན་བྱས་ཨ་ནི་ཏག་ཏག་ལམ་ཁ་བསྟན་པ་འདི་འདྲས་བྱུང་འདུག་ཨ། ད་ག་ནང་བཞིན་གྱི་ཁོ་ཚོ་59 ལོ་ལ་ཡ་ད་རྒྱལ་བ་རིན་པོ་ཆེ་ལྷོ་ཁ་བརྒྱུད་ནས་རྒྱ་གར་ལ་ཆིབས་བསྒྱུར་གནང་གྲུབ་པ་རེད། འདིའི་རྗེས་ལ་ཨ་ནི་ད་ལྟ་བདག་ཆེན་རིན་པོ་ཆེ་དང་ཁོ་ཚོ་འདི་ཡ་ལྷོ་ཁ་བརྒྱུད་ནས་ཕེབས་དུས་ཙམ་པ་ཕོ་རོག་ཅིག་རྟག་པར་རེ་ཞིག་ཡོང་བྱས་མཉམ་དུ་ཨ་ནི་ལམ་ཁ་བསྟན་བྱས་ལམ་ཁ་ནོར་གི་འདུག་ན་ཁོས་སྐད་བརྒྱབ་བྱས་ཨ་ནི་དེ་འདྲ་བྱས་བྱས་འབྲུག་གི་ས་མཚམས་བར་དུ་ལ་ཡ་ཏག་ཏག་སླེབས་སོང་ཟེར། འབྲུག་གི་ས་མཚམས་སླེབས་པ་དེ་ཨ་ནི་ཕོ་རོག་དེ་ཕྱིན་ཨ་ནི་སླེབས་མ་སོང་ཟེར་གི་འདུག་ལགས་སོ། བྱས་ཙང་བློ་བཟང་ལགས་དེ་རིང་ང་ཚོ་ལ་ས་སྐྱའི་འབའ་མོ་གི་ད་ས་སྐྱ་པ་ཚོ་ལ་གྲོགས་འཕྲིན་ལས་ག་འདྲ་གནང་གི་ཡོད་མེད་ད་ཅིག་གི་གནས་ཚུལ་ངོ་མཚར་ཆེན་པོ་དེ་འདྲ་གསུངས་སོང་། ཨ་ནི་ཁྱེད་རང་དུས་ཚོད་བཏང་ཨ་ནི་ད་ལྟ་དེའི་གནས་ཚུལ་ཅིག་གི་གསང་བ་སུ་འགྲོ་ཅིག་མི་མང་པོས་གསལ་པོ་མི་ཤེས་ཡ་ཅིག་ད་ག་རོ་གསལ་པོ་ཆགས་སོང་། ཨ་ནི་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་སོང་། མཚམས་འདི་ནས་ང་ཚོའི་དཔེ་ཀློག་ལེ་ཚན་དེ་ཆ་ཚང་མཇུག་སྒྲིལ་ཞུ་གི་ཡིན། ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་།